ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཡང་བསྐྱར་བརྙན་ཐུང་ཅིག་དེའི་བརྒྱུད་ནས་བཀའ་མོལ་ཅིག་ཁ་ཤས་ཞུ་འདོད་བྱུང་སོང་། ད་ངས་ཁ་སང་ཉི་མ་ཁ་ཤས་ཤིག་གོང་ལ་ཡ་ངས་ད་ལྟ་འདི་ད་ལྟའི་གི་ད་ང་ཚོ་ཨ་རི་ཡིན་ན་སེན་སས་ཟེར་གི་རེད་བ། མི་འབོར་གྲངས་བཤེར་འདིའི་སྐོར་ལ་ཡ་ཨ་ནི་ངས་ཅིག་ཞུས་པ་ཡིན། མང་པོ་ཅིག་གིས་དོ་སྣང་བྱས་ཏེ་ཁ་པར་བཏང་མཁན་མང་པོ་བྱུང་སོང་། དེ་ལ་ཡ་དོ་སྣང་གནང་བྱས་གང་ལྟར་དེ་འབྲེལ་བ་བྱས་ཏེ་ངས་རེ་མང་པོ་ཡོང་གི་འདུག་ད་ད་ལྟའི་འདི་ངེད་ཀྱིས་ད་ལྟ་ཡང་བསྐྱར་དེ་ཁ་སོ་རེ་ཅིག་གི་བརྙན་ཐུང་ཐུང་ཐུང་ཅིག་ཞུ་དགོས་ཡ་ཅིག་ལ་ཡ་ད་ལྟ་ཡང་ངས་འདུག་ལྟ་ཡིན་ང་ལ་ཡ་མེ་སེ་ཇི་བཏང་ཡོང་མཁན་དེ་འདྲ་འདུག་རེ་སྐུལ་ཞུ་མཁན་དེ་འདྲ་འདུག་ལྷག་པར་དུ་ཁ་སང་ངས་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་གཙོ་བོ་དེ་ད་གང་ལྟར་ད་ལྟའི་གི་སྤྱི་ཚོགས་ནང་ལ་མི་རེ་ཟུང་ཅིག་གིས་ད་འདི་རྒྱང་རྒྱུ་ཡོད་མ་རེད། འདི་ཨ་ནི་ད་རེས་སྲིད་སྐྱོང་སྒེར་གྱི་ད་གནས་ཚུལ་རེད། མ་འོངས་པ་ཨ་ནི་བས་ཅིག་ཅིག་ཆབ་སྲིད་ཀྱི་འདི་ད་ཅིག་ཅིག་འགྱུར་བ་བཏང་ཡ་རེད་ཟེར་མཁན་བཟོ་འདྲ་བཤད་ནས་གང་ལྟར་ཅིག་གི་འདི་འདྲའི་གི་དཀྲོག་རྐྱེན་བཟོས་ནས་མང་པོ་ཅིག་གིས་དོ་སྣང་མ་བྱས་ཆགས་བསྡད་ཀྱི་འདུག་ད་ང་ཚོ་ཨ་མི་རི་ཀ་ཡིན་ན་སྔོན་མ་ལོ་གཅིག་གཉིས་ཅིག་ད་ལོ་ཁ་ཤས་ཅིག་གོང་ལ་རེད། སེན་སས་དེ་གལ་ཆེན་པོ་ཞེ་པོ་བརྩིས་ནས་རྐང་བཙུགས་ནས་ཟླ་བ་ཁ་ཤས་དུས་ཚོད་འགྱངས་ནས། དང་པོ་དུས་ཚོད་དེ་འདྲ་ཅིག་ཌེཌ་ལའིན་ཅིག་སྤྲད། དེ་ནས་ཡང་བསྐྱར་ཡང་དུས་ཚོད་འགྱངས་ནས་ཨ་ནི་རྦད་དེ་རྐང་བཙུགས་ནས་ནང་ལ་ཡ་ཁ་ཤས་ནང་ལ་ཡ་འགྱངས་ག་ཡོང་། ཁ་ཤས་རྦད་ཨོན་ལའིན་ཐོག་ནས་བཟོས། གལ་ཆེན་པོ་ཞེ་པོ་ཅིག་བཟོས་སོང་ཨ། ལོ་ཁ་ཤས་ཤིག་གོང་ལ་རེད། ད་འདི་ན་ད་ལྟའི་ང་ཚོའི་གི་ཅིག་ང་ཚོའི་དུས་ཚོད་དེ་ཟླ་31བར་དུ་སྤྲད་ཤག་ད་དེ་བདུན་པའི་གི་ད་དེ་རིང་བར་དུ་སྤྲད་ཤག་ཡིན་ནའི་ད་ཡང་ཁ་ཤས་ཀྱིས་འགྱངས་ཡོད་རེད་ཟེར་འདུག་ཁ་ཤས་ཀྱིས་འགྱངས་ཡོད་མ་རེད་ཟེར་འདུག་ད་ཡིན་ནའི་འདིའི་སྐོར་གྱི་ད་ལྟ་ཡིན་ནའི་ངས་རེ་སྐུལ་ཞུ་ཡས་ཅིག་ལ་ཡ་ད་ལྟའི་གི་རྡ་རམ་ས་ལ་ད་བཀའ་ཤག་ད་ལྟའི་ལས་ཐོག་བཀའ་ཤག་རྣམ་པས་ཀྱི་ད་འདི་ཅིག་ད་ལྟའི་དུས་ཚོད་མ་དེ་འགྱངས་ནས་དུས་ཚོད་དེ་ཐོལ་པ་ཞིག་སྤྲད་པ་ཡིན་ན་མི་མང་པོ་འགྱངས་ཡས་ཅིག་ལ་ཁྱད་པར་ཡོང་གི་འདུག་མང་པོ་ཅིག་མགོ་རྨོངས་བསྡད་ཤག་རྒྱུ་མཚན་ཅིག་ལ་ག་རེ་འདུག་ཟེར་ན། ད་ཁ་ཤས་ཀྱིས་འགྱངས་རྒྱུ་ཡོད་མ་སྐད་ཆ་ཁྱད་མཚར་དེ་འདྲ་དཀྲོགས་ནས་དཀྲོག་རྐྱེན་བཟོ་གི་འདུག་བ། ད་ད་ལྟའི་གི་མི་འབོར་གྲངས་བཤེར་གྱི་ཤོག་གུ་ངོ་ཤེབ་ངོ་ལོ་ད་ངོ་དེབ་གཅིག་འདུག་བ། ཤོག་གུ་གཅིག་ཤོག་ལྷེ་གཅིག་འདི། འདི་ནང་ལ་དེབ་ལྗང་གུ་ཡོད་ན་དེབ་ལྗང་གུ་ཡོད་ན་དེབ་ལྗང་གུ་མེད་ན་ད་ག་རེད། སོ་སོའི་མིང་ཁ་བྱང་། སྡོད་གནས་ཁ་བྱང་ཨ་ནི། ད་ཨི་མེལ་ཡོད་ན་ཨི་མེལ། དེ་མེད་ན་ཁ་པར་ནམ་བར་བྲིས། འཚོ་ཐབས་ག་རེ་ཡིན་མིན་དེ་བྲིས་ད་ག་རེད་འདུག་བ། ཆོས་ལུགས་དེ་ང་ནི་གལ་ཆེན་པོ་མཐོང་མ་སོང་། ཆོས་ལུགས་དེ་ག་རེ་ཡིན་མིན་དེ་དཔེར་ན་ཆོས་ལུགས་རིས་མེད་ཡོང་སྲིད་ཀྱི་རེད། ད་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། དེ་འདྲ་འགྱངས་དགོས་ཡ་དེ་ངས་གནད་འགག་མཐོང་སོང་། གང་ཡིན་ཟེར་ན་རྒྱུ་མཚན་དེ། ད་ལྟའི་གི་སེན་སས་དེ་མི་འབོར་གྲངས་བཤེར་དེ་གི་ད་ང་ག་རེ་ངས་ཞུས་པ་ནང་བཞིན། མ་འོངས་པ་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་ཀྱི་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡ་ལས་ཀ་བྱེད་ཡ་ལ་ཡ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་ང་རང་ཚོ་བོད་རིགས་དེ་གི་ད་ག་འདྲ་ཞིག་གི་ལས་འགུལ་སྤེལ་དགོས་ཀྱི་འདུག་ག་འདྲ་ཞིག་ལས་ཀ་བྱེད་དགོས་ཀྱི་འདུག་དཔེར་ན་འོས་གཅིག་བསྡུས་པ་ཡིན་ན་ག་འདྲ་ཞིག་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་མང་པོ་གཅིག་གི་ཐོག་ནས་ག་ད་དེབ་ལྗང་གུ་བསྡུ་ཡ་ལ་སོགས་པ་མང་པོ་ཡོང་གི་རེད་བ། དེ་འདྲའི་གི་གནས་ཚུལ་ཐོག་ནས་མར་གཅིག་མི་མང་ལ་མར་གཅིག་དེ་ནས་གནས་ཚུལ་འགྲོ་ཡ་གཅིག་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ད་ང་རང་ཚོ་གི་སོ་སོའི་ངོས་ནས་སྒེར་གྱི་མི་རེ་ངོ་རེ་གི་ད་བོད་མི་ཡིན་པའི་ཆ་ནས་མི་རེ་ངོ་རེ་གི་སྒེར་གྱི་ཐོག་ནས་ད་ད་ལྟའི་གི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་བོད་མིའི་སྒྲིག་འཛུགས་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་པའི་གི་དེ་འདྲའི་གི་བོད་མིའི་སྒྲིག་འཛུགས་སྡིངས་ཆ་གལ་ཆེན་པོ་འདི་ད་ལག་ལེན་བསྟར་ཡ། འདི་ལ་ཡ་ད་དབུ་བ་དཔུང་འདེགས་ཞུ་ཡ། ཕྱར་བ་གྲུ་འདེགས་བྱེད་ཡ་གི་ད་ངས་འདི་ལས་འགན་ཡག་ཤོས་ཅིག་ལས་འགན་གལ་ཆེ་ཤོས་མཐོང་གི་འདུག་རེད་བ། དེ་མ་རྣམ་པ་ཚོ་འགྱངས་དགོས་རེད་བསམ་གི་འདུག་ད་འགྱངས་རྒྱུ་ཡོད་མ་རེད་ཟེར་མཁན་མི་རིགས་གཅིག་ཡོད་པ་འདུག་ཟེར་དོ་སྣང་གནང་དང་། ཁོ་རང་ཚོ་དེབ་ལྗང་གུ་སྤྲད་ཀྱི་ཡོད་མ་རེད། ཁོ་རང་ཚོ་དེབ་ལྗང་གུ་མ་སྤྲད། ཨ་ནི་གནས་ཚུལ་ལོག་པ་ཅིག་མི་མང་ལ་མར་འདུག་ཟེར་གྱི་མ་ད་ཅིག་དཀྲོག་རྐྱེན་བཟོས་ནས། ག་དུས་ཡིན་པས་ན་བོད་མིའི་སྒྲིག་འཛུགས་ཀྱི་དེ་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་མཚན་ཐོག་ནས་ཅིག་ཁ་ཚུར་ཅིག་ཕྱར་བ་གྲུ་འདེགས་བྱེད་ཡ་ཅིག་ལ་དེ་མར་གཏོར་བཤིག་བཏང་ཡ་ཅིག་ག་ལ་རྩིས་རྒྱབ་བསྡད་ཀྱི་འདུག་བ། མི་དེ་གས་ད་ད་ལྟའི་གི་ད་དེ་ལ་ཡ་མི་འབོར་གྲངས་བཤེར་གྱི་ཤོག་གུ་ངོ་དེབ་གཅིག་དེ་ཤོག་ལྷེ་གཅིག་དེ་འགྱངས་མ་ཐུབ་པ་ཡིན་ན། ད་མ་འགྱངས་པ་ཡིན་པ་ཡིན་ན་ཟེར་བ་རེད། མ་འགྱངས་ན། རེད་བ། ད་དེ་དངོས་གནས་ཅིག་ཧ་ལམ་ད་ངས་འདུག་བལྟས་ན་བོད་པ་མ་ཡིན་པ་བཟོ་འདྲ་ཆགས་འགྲོ་ཡ་གི། ད་སོ་སོ་མ་ད་ཕྱི་ལོགས་ལ་མར་བུད་བསྡད་ཡ་ཅིག་མི་གྲས་ནས་མར་བོད་མི་གི་གྲས་ནས་མར་བུད་བསྡད་ཡ་ཅིག་ད་ཆགས་ཡ་གི། ཨ་ནི་བཟོ་ཅིག་སླེབས་བ། ད་ནི་བསམ་བློ་ཡག་པོ་བཏང་པ་ཡིན་ན་རེད་བ། དེ་ཡིན་དུས་ང་རང་ཚོ་མི་མང་ད་ཕྱོགས་ག་བ་བཞུགས་ཡོད་ན་ཕྱི་རྒྱལ་ནང་ལ་རེད། རྒྱ་གར་ནང་ལ་རེད། རྒྱ་བལ་འབྲུག་གསུམ། ཨ་རི་ཡུ་རོབ། ད་ཁེ་ན་ཌ་ག་བ་བསྡད་ཡོད་པ་ཡིན་ནའི་རེད་བ། མེག་སི་ཀོ་ག་བ་བསྡད་ཡོད་ན། ཨ་ཧྥི་རི་ཀ་ག་བ་བསྡད་ཡོད་ན། བོད་པ་ཚོ་གི་ད་གང་ལྟར་འདི་ངའི་བརྙན་ཐུང་དུ་གཟིགས་ཀྱི་ཡོད་པ་ཡིན་ན། གང་ལྟར་མི་འབོར་གྲངས་བཤེར་གྱི་གང་ལྟར་ཤོག་ལྷེ་གཅིག་འདི་དེ་ལ་ཡང་མིང་སོ་སོ་གི་ད་སྡོད་གནས་ཁ་བྱང་འདི་གི་འདི་འགྱངས་དགོས་ཡ་འདི་ཧ་ལས་པའི་གི་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། འོ་ད་དོན་དག་གལ་ཆེ་ཤོས་འདི་ཡིན། འདི་མ་འགྱངས་པ་ཡིན་པ་ཡིན་ན་སོ་སོ་གང་ལྟར་བོད་མི་གི་གྲས་ནས་བཙན་བྱོལ་གྱི་བོད་མིའི་གྲས་ནས་མར་བུད་བསྡད་ཡ་ཅིག་ད་ཆགས་ཡ་ཅིག་སོ་སོ་བཟོས་ཡོང་གོ་ད་འདི་རེད། ད་གང་ལྟར་རེད་བ། ད་ཁ་ཤས་ཀྱིས་འགྱངས་རྒྱུ་ཡོད་མ་རེད་ཟེར་མཁན་མི་དེ་གི་བཤད་མཁན་དེ་གི་ནམ་རྒྱུན་ཁོང་ཚོ་རྒྱབ་ལྗོངས་ཅིག་ལྟོས་དང་། དང་པོ་དེ་ལ་དེབ་ལྗང་གུ་ཡོད་མ་རེད། དང་པོ་དེབ་ལྗང་གུ་མེད། གཉིས་པ་དེ་ལ་ཡ་ཁོང་ཚོ་སུ་ལ་ཡ་ད་སུའི་རྒྱབ་ལོགས་དེ་ལས་ཀ་བྱེད་ཀྱི་ཡོད་འདི་ང་བསམ་བཏང་ཡ་རེད། ང་ཚོ་རེད་བ། མ་འགྱངས་མཁན་དེ་ག་འདུག་ལྟ་དང་། ང་ཚོ་མ་འོངས་པ་དེ་ང་ཚོ་གསལ་པོ་ཐོན་ཡོང་དགོས་རེད་བ། མ་འགྱངས་མཁན་དེ་ག་དེ་གཅིག་དེ་རེད། ད་ད་ལྟ་ངས་ཡང་བསྐྱར་ཞུ་དགོས་ཡ་གཅིག་ལ་གལ་ཆེ་ཡ་གཅིག་ལ་ཡ། ད་ལྟའི་གི་ལས་ཐོག་བཀའ་ཤག་ལ་ཡ། ལྷག་པར་དུ་སྲིད་སྐྱོང་ལ་ཡ་ཞུ་དགོས་ཡ། སྲིད་སྐྱོང་གི་ཁ་སང་སྔོན་མ་དང་པོ་དེ་ཤོག་གུ་དེ་མ་བཀྲམ་གོང་ལ་ཡ། ད་གལ་ཆེན་པོ་ཡིན་པ་དང་ཞུ་གུ་ཅིག་གསུངས་སོང་། ད་ལྟ་དེ། མི་མང་པོ་ཅིག་ད་ལྟ་ཡིན་ནའི་མགོ་མ་ཚོས་པ་བསྡད་དེ་ངས་དཔེ་མང་པོ་འདུག་ཨ་ལས་ག་རེ་བྱས་རེད་ག་འདྲ་ཟེར་རེད་ཟེར་ནས་སྐད་ཆ་དྲིས་མཁན་ང་ལས་མང་པོ་ཞིག་ཡོང་གི་འདུག་དེ་ངས་འདིར་ང་ལ་སྐད་ཆ་དྲིས་མཁན་ཡོང་ཡིན་ནའི་དེ་ད་ག་ལ་མི་གཞན་པ་ལ་ད་ག་ལ་ཡོད་ཀྱི་རེད་བ། སྐད་དྲིས་མཁན་ཡོད་ཏན་ཏན་ཡོད་རེད་བསམ་གི་འདུག་ངས་རེད་བ། ད་དེ་ད་ལྟའི་གི་ལས་ཐོག་གི་སྲིད་སྐྱོང་གི་ད་གཙོས་པའི་གི་ད་གང་ལྟར་བོད་མི་སྒྲིག་འཛུགས་ཀྱི་འདི་སྐབས་འདི་དེའི་ཐོག་ཕྱག་ལས་གནང་མཁན་ཚོ་གི་རིའི་སྒང་ནས་མར་བི་ཀའི་དྷ་རམ་ས་ལའི་གི་རིའི་སྒང་ནས་མར་རླུང་རྟ་འདུག་ཟེར་ད་རླུང་རྟ་གཡུག་པའི་བཟོ་འདྲ་ཅིག་རླུང་རྟ་གི་ཤོག་གུ་མར་གནམ་ལ་གཡུག་པའི་བཟོ་འདྲ་མིན་པ་བྱས། གང་ལྟར་གཅིག་མི་མང་ལ་ཡ་རྐང་བཙུགས་ནས་འདི་གལ་ཆེན་པོ་ཡིན་ན་གལ་ཆེན་པོ་ཡིན་སྟངས་ཀྱི་ཐོག་ནས་མར་འགྲེལ་བཤད་མང་ཙམ་རྒྱག་ཡ། ཚ་ཚ་འུར་འུར་བཟོ་ཡ། ཀྲེ་པེ་ཊི་ཝི་བེད་སྤྱོད་བཏང་ནས་གང་ལྟར་མང་ཙམ་མར་མི་མང་ལ་མར་གང་ལྟར་ཅིག་གོ་རྟོགས་སྤེལ་ཡ་ཅིག་ཡོད་རེད་བ། འགྲེལ་བཤད་མང་ཙམ་བརྒྱབ་པ་ཡིན་ན། ཨ་ནི་མི་མང་གི་ཨམ་ཅོག་ནང་ལ་གོ་ཡ་གི་ད་གང་ལྟར་ལྷག་པར་དུ་འདི་གི་ནང་ལ་ཡ་ད་གང་ལྟར་ད་ལྟའི་གི་སོ་ཤལ་མི་ཌི་ཡ་དེ་བེད་སྤྱོད་བཏང་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གི་འདུག་རེད་བ། མཚམས་མཚམས་ལ་ཡང་ང་རང་ཚོ་གི་ད་ལྟའི་ལས་ཐོག་སྐུ་ངོ་སྲིད་སྐྱོང་མཆོག་གིས་སོ་ཤལ་མི་ཌི་ཡ་ཁྱོན་ལྟ་གི་མེད་གསུང་གི་འདུག་བ། འདི་ལྟ་གི་མེད་ཟེར་དེ་ངས་དེ་སྒྱིད་ལུག་སྒྱིད་ལུག་གི་རྣམ་པ་ཅིག་རེད་བསམ་གི། འདི་ངས་ལྟ་གི་མེད་ཟེར་ཡ་དེ་རེད་བ། འདི་ཡང་ཅིག་ད་ག་ཅིག་ཞུ་བ་ཅིག་ནང་ལ་སྒོམ་རབ་རྒྱག་གི་བསྡད་ཡོད་ཟེར་གསུང་གི་འདུག་བ། འདི་མེད་པ་བྱས། གང་ལྟར་ད་ལྟའི་གི་སོ་ཤལ་མི་ཌི་ཡ་གི་ཐོག་ནས་འདི་སྡིངས་ཆ་འདི་བེད་སྤྱོད་བཏང་ནས་ད་མི་མང་ལ་ག་གང་ཚོད་གོ་རྟོགས་སྤེལ་ཐུབ་ཀྱི་འདུག་འདི་གནང་དགོས་ཡ་འདི་ངས་ཧ་ཅང་གལ་ཆེན་པོ་རེད་ཤག་རེད་བ། ད་ལྟའི་གི་འདི་ག་སོགས་རེད། མི་འབོར་གྲངས་བཤེར་གྱི་འདི་གལ་ཆེན་པོ་ཡིན་པ་ཡིན་ན། ད་ལྟའི་ལས་ཐོག་སྲིད་སྐྱོང་བཀའ་ཤག་འགོ་ཁྲིད་ནས། ད་འདི་སུས་འགན་འཁྱེར་དགོས་ན་དེ་གི་དེ་གི་མི་མང་ལ་གང་མང་མང་གི་ཚ་ཚ་འུར་འུར་ཐོག་ནས་སོ་ཤལ་མི་ཌི་ཡ་གི་སྡིངས་ཆ་འདིའི་ཐོག་ནས་ད་བེད་སྤྱོད་བཏང་དགོས་ཡ་ཅིག་གོ་རྟོགས་སྤེལ་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། འོ་འདི་ངས་དེ་རེ་སྐུལ་ཞུ་ཡ་ཡིན། འདི་མ་བྱས་པ་ཡིན་ན་ད་ག་དྷ་རམ་ས་ལ་གི་རིའི་སྒང་ནས་མར་ཨ་ནི་ཤོག་གུ་རླུང་རྟ་བཏང་བའི་བཟོ་འདྲ་ཅིག་མར་འདུག་གཏོར་བཞག་ན། མི་མང་པོ་ཅིག་མགོ་འཐོམས་བསྡད་ཤག་རེད་བ། ངས་འདུག་བལྟས་པ་ཡིན་ན་ང་རའི་མཐོང་ཚུལ་ལ་ད་ང་ལ་སྐད་ཆ་དྲི་མཁན་དཔེ་མང་པོ་བྱུང་། དེ་ཡོད་དུས་སྒང་ལ་ང་ལ་དེ་འདྲའི་སྐད་ཆ་དྲི་མཁན་ཡོད་པ་ཡིན་ན། ད་ད་ག་ནང་བཞིན་ཏན་ཏན་ངས་ཕྱི་ལོགས་ད་ག་ནང་བཞིན་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་སྒང་ལ་ད་ལྟའི་གཙོ་བོ་དེ་ལས་ཐོག་སྲིད་སྐྱོང་གིས་འགོ་ཁྲིད་པའི་གི་ད་བཀའ་ཤག་ཟེར་ན་མི་འདུག་དེ་ཡིས་སུ་དང་སུ་འགན་འཁྱེར་ཡོད་དེ་ལས་ཀྱི་སྣེ་མོ་བ་ཚོ་གིས་ད་གང་ལྟར་རླུང་རྟ་བཏང་བའི་བཟོ་འདྲ་ཅིག་མེད་པ་བྱས། རེད་བ། འདི་ག་ནས་མར་རླུང་རྟ་འདུག་གཏོར་བཞག་ན་ད་མི་སུ་འགྲོ་མ་འགྲོ་གི་རེད་བ། དེ་མེད་པ་བྱས། གང་ལྟར་ཅིག་མི་མང་ལ་མར་དངོས་གནས་ཅིག་དོ་དོ་ཏན་ཏན་བྱས་ཅིག་དོ་དོ་ནན་པོ་བྱས་ནས་གང་ལྟར་འགྲེལ་བཤད་སྐྱོན་ཡ། སྦྱང་དགོས་ཡ། དུས་ཚོད་ཏོག་ཙམ་མར་འགྱངས་སྤྲད་ཡ། འདི་གནང་བ་ཡིན་ན། ངས་ཕན་ཐོགས་ཏན་ཏན་ཡོང་ས་རེད་ཟེར་ང་འདི་ཅིག་རེ་སྐུལ་ཞུ་འདོད་བྱུང་སོང་། ད་ངས་དེ་རིང་འདིར་མཚམས་བཞག་གི་ཡིན་རེད་བ། ཡང་ངས་སྐད་ཆ་མང་པོ་ཆགས་འགྲོ་གི་འདུག་རྩ་བའི་འདི་ང་ལ་འགན་ཞིག་གང་འཁྱེར་གྱི་ཡོད་མ་རེད་དེ། ཡིན་ན་ངས་འདི་ང་རང་གི་ཐོག་ནས་འདི་གལ་ཆེན་པོ་བརྩི་གི་ཡོད། གང་ཡིན་ཟེར་ན། ཨ་མི་རི་ཀའི་གི་རྒྱལ་ཁབ་ད་འདི་འདྲའི་ཅིག་ཡར་ཐོན་ཅན་རྒྱལ་ཁབ་ཅིག་གི་ད་མི་འབོར་གྲངས་བཤེར་དེ་སེན་སས་དེ་གལ་ཆེན་པོ་ཞེ་པོ་བརྩིས་ནས་དུས་ཚོད་མང་པོ་འགྱངས་ནས་ང་ཚོ་ལ་སྔོན་མ་འགྱངས་བཅུག་སོང་ཨ། དེ་འདྲ་ཅིག་ཨ་མི་རི་ཀའི་ད་ཡར་ཐོན་ཅན་རྒྱལ་ཁབ་ཅིག་གིས་དེ་འདྲ་བྱེད་ཀྱི་འདུག་ན། ང་ཚོ་བོད་མི་འདི་ཚོ་ད་ཨ་ཅང་ཅང་རེད་བ། བོད་བསྟན་པ་ཆབ་སྲིད་ལ་ལས་ཀ་བྱེད་ང་རང་ཚོ་བོད་མི་རིགས་འདི་ག་བ་ཡོད་མེད་དེ་ཧ་གོ་གི་རེད་བ། ད་བོད་མི་རིགས་འདི་གསོན་གནས་དང་གསོན་གྱི་ད་ག་ད་གསོན་དང་འཆི་གི་བར་ལ་ད་དེ་འདྲའི་གི་ད་མཚམས་ལ་སླེབས་འདུག་རྒྱ་མི་གི་ད་རྒྱ་ནག་རྒྱ་མི་དམར་པོ་གཞུང་གི་ད་དེ་འདྲའི་སྡུག་པོ་བཏང་ཡོད་འདི་ག་ལ། ང་ཚོའི་ངོས་ནས་ད་བོད་བསྟན་པ་ཆབ་སྲིད་ལས་ཀ་བྱེད་ཡ་གི་འདི་ཧ་གོ་དགོས་ཡ་ཅིག་བོད་པ་ག་བ་ཡོད་པ་དེ་ཧ་གོ་དགོས་ཡ་ཅིག་གནད་འགག་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བོད་པ་ཚང་མ་སྲན་མ་འཐོར་བསྡད་པ་རང་བཞིན་མེད་པ་བྱས། འདི་སྲན་མ་འཐོར་བསྡད་པ་ཡིན་པ་ཡིན་ན་ཡང་ཁ་འཐོར་བསྡད་པ་ཡིན་ན་ཡང་གང་ལྟར་བོད་མི་ཚོ་གི་སོ་སོ་ག་བ་ཡོད་པ་འདི་ཨ་ནི་བོད་མི་སྒྲིག་འཛུགས་ལ་ཡ་ད་ཤ་ཚ་ནས་འདི་སོ་སོ་མིང་དང་དེ་སྤྲད་ནས་གང་ལྟར་འབྲེལ་བ་ཡོད་པ་ཅིག་བཟོ་དགོས་ཡ་འདི་ངས་ཏན་ཏན་གནད་འགག་རེད་བསམ་གྱི་འདུག་རེད་བ། འདི་ཡིན་འདི་ངས་དེ་རིང་འདི་གལ་ཆེན་པོ་བྱས་ནས་ངས་དེ་རིང་འདི་བརྙན་ཐུང་འདི་བཟོ་གི་ཡོད། འདི་ཡང་ངས་ཀྱི་ད་ག་ཚོད་ཆོ་མེད་ཆོ་ཐོག་སོ་ལ་ཆགས་འགྲོ་གི་འདུག་སྟེ། ཡང་ང་རའི་སྒེར་གྱི་ངོས་ནས་ཡང་འདུག་ད་ག་ཚོད་རེད། མ་སྐུལ་དང་བླངས་བྱས་བྱས་ངས་དེ་རིང་འདི་ཞུ་འདོད་བྱུང་སོང་། དེ་རིང་འདི་མཚམས་བཞག་གི་ཡིན་རེད་བ། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཅིག་ཡང་འདུག་ཅག་ཆོག་པ་ཅིག་ད་རིང་འདི་ངས་ཞུས་པ་འདི་གིས་གནད་དོན་མང་པོ་མང་པོ་ཅིག་ལ་ཡ་ཕན་ཐོགས་ཡོང་བའི་རེ་བ་ཞུ་གི་ཡོད། བཀའ་དྲིན་ཆེ།